བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྐུ་པར་ཐོག་འགྲེམས་སྟོན་བྱུང་བ་དང་། འགྲེམས་སྟོན་དེ་ལྟར་གྱིས་རྡ་སའི་ཡུལ་སྐོར་སྤྲོ་འཆམ་པ་ཚོར་བོད་ཀྱི་གནས་ཚུལ་ཐོག་དམིགས་བསལ་གྱི་མཁྱེན་རྟོགས་བྱུང་བའི་སྐོར་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བཞུགས་སྒར་རྡ་རམ་ས་ལའི་ནང་གོ་སྒྲིག་བྱུང་བ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྐོར་གྱི་སྐུ་པར་འགྲེམས་སྟོན་ཞུས་པ་དེ་ད་ཆ་མཇུག་སྒྲིལ་བྱུང་ཡོད་པ་རེད། སྐུ་པར་འགྲེམས་སྟོན་དེ་ཐོག་ནས་མགོན་པོ་གང་ཉིད་ཀྱིས་བོད་ཀྱི་གནད་དོན་ཐོག་ཉིན་མཚན་དུས་དྲུག་ཏུ་སྐུ་ངལ་འཛེམ་མེད་ཀྱིས་སྐུ་ལས་བསྐྱོན་གནང་བ་ཙམ་གྱིས་མ་ཟད། འཛམ་གླིང་ཞི་བདེ་དང་འགྲོ་བ་སྤྱི་ཡོངས་ཀྱི་བདེ་དོན་ཐོག་ལ་ཡང་ཐུགས་རྗེ་བཀའ་དྲིན་ཆེན་པོའི་མཛད་པ་བསྐྱངས་དང་སྐྱོང་བཞིན་པ་དེ་མི་མང་གིས་མཁྱེན་རྟོགས་ཡོང་ཆེད་དུ་གོ་སྒྲིག་བྱས་པ་ཞིག་ཡིན་ཞེས་གོ་སྒྲིག་པའི་གྲས་ནས་ཀུན་བཟང་ལགས་ཀྱིས་གསུངས་འདུག། Two years, and the aim is, since Dalai Lama is not ང་ཚོས་ལས་གཞི་འདི་འདས་པའི་ལོ་གཉིས་ཀྱི་ནང་གོ་སྒྲིག་བྱས་པ་ཡིན། འདིའི་དམིགས་ཡུལ་དེ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་ནི་བོད་ཀྱི་རྩ་དོན་གཅིག་པུའི་ཆེད་མིན་པར། འཛམ་གླིང་གི་ཞི་བདེའི་ཐོག་ལ་ཡང་སྐུ་ངལ་ཁྱད་བསད་ཀྱིས་རླབས་ཆེན་ཞབས་འདེགས་གནང་མཁན་ཞིག་ཡིན་པ་དང་། ཡང་གང་ཉིད་ལ་ཡིག་ངག་གཉིས་ཐོག་ནས་འབྲེལ་བ་བྱེད་འདོད་ཡོད་མཁན་མི་མང་ཧ་ཅང་མང་པོ་ཡོད་རེད་དེ། མཇལ་འཕྲད་ཞུ་རྒྱུའི་གོ་སྐབས་ཧ་ཅང་དཀོན་པོ་རེད། བྱས་ཙང་ང་ཚོས་ད་རེས་མི་མང་ཚོར་༸གོང་ས་མཆོག་ལ་འཚམས་འཕྲིན་འབུལ་རྒྱུའི་གོ་སྐབས་བསྐྲུན་པ་ཡིན། ད་རེས་འགྲེམས་སྟོན་བྱས་པའི་སྐུ་པར་གྱི་གྲས་སུ་༸གོང་ས་མཆོག་དང་ཡེ་ཤུ་ཨ་ནེ་བྱམས་བརྩེའི་བདག་ཉིད་མ་ཨ་མ་ཐེ་རེ་ས་དང་ཡེ་ཤུ་བླ་ཆེན་པོབ་དང་རྒྱ་གར་གྱི་སྲིད་བློན་དམ་པ་ཇོ་ཧར་ལཱལ་ནེ་རུ་སོགས་དང་ལྷན་བསྒྲོན་པའི་སྐུ་པར་སོགས་མཇལ་རྒྱུ་ཡོད་པ་རེད། སྐུ་པར་འགྲེམས་སྟོན་དེ་མཇལ་བར་སེར་སྐྱ་མི་མང་ཕོན་ཆེ་དང་། དེང་སང་རྡ་སའི་ནང་ཡོད་པའི་ཡུལ་སྐོར་སྤྲོ་འཆམ་པ་ཡང་མང་པོ་ཞིག་སླེབས་ཡོད་པའི་གྲས་ནས་མ་རི་ཡ་ཡིས་འགྲེམས་སྟོན་དེའི་ཐོག་བརྗོད་ཡག་ལ། We don't know a whole lot about the Tibet issue or about the Dalai Lama. It pretty much འདི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག། འགྲེམས་སྟོན་འདི་ལྟ་བར་ཡོང་མཁན་གྱི་གྲས་སུ་བོད་ཀྱི་གནད་དོན་དང་དེ་བཞིན་གོང་ས་མཆོག་གི་སྐོར་ཤེས་རྟོགས་ཡོད་པ་དང་མེད་པ་སྣ་ཚོགས་ཤིག་ཡོད་ཀྱི་རེད། འགྲེམས་སྟོན་ཁང་འདི་ནས་སོ་སོས་ཤེས་དགོས་པ་ཚང་མ་དུས་གཅིག་ཏུ་ཤེས་རྟོགས་ཐུབ་པའི་གོ་སྐབས་འདུག། སྐབས་འདིའི་གོང་ས་མཆོག་གི་མཛད་རྣམ་ཐོག་གི་ཉིན་གྲངས་15འི་སྐུ་པར་འགྲེམས་སྟོན་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་རེ་བའི་བསྟི་གནས་ནས་གོ་སྒྲིག་བྱས་པ་ཞིག་ཡིན་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་སྒྲིལ་མ་ཞུས་གོང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་ཡིན། དེ་སྔའི་དམར་ཤོག་གི་ཨུ་རུ་སུའི་འོག་ནས་རང་བཙན་ཐོབ་པའི་ཡུལ་གྲུ་ཁིར་གྷི་སི་ཐན་ནང་ཉེ་དུས་མི་རིགས་ཀྱི་འཐེན་འཁྱེར་བྱུང་ནས་ཨུ་ཛུ་བེག་མི་རིགས་ཁྲི་ཕྲག་མང་པོ་རང་ཁྱིམ་ནས་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པ་དེ། ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚན་པས་གསལ་བསྒྲགས་བྱས་པར་གཞིགས་ན། གཟའ་འཁོར་གཅིག་ལྷག་ཙམ་ནང་དབུས་ཨེ་ཤི་ཡའི་ཡུལ་འདི་ནས་ཡུལ་མི་འབུམ་བཞི་ཙམ་ཁྱིམ་མཚེས་རྒྱལ་ཁབ་གཞན་ལ་བྲོས་བྱོལ་དུ་འགྲོ་དགོས་བྱུང་སྟེ། དེང་སྐབས་སྐྱབས་བཅོལ་དེ་དག་ལ་ཛ་དྲག་གི་རོགས་རམ་དགོས་ཀྱི་ཡོད་པ་གསུངས་འདུག། ཉེ་དུས་ཡུལ་དེའི་ནང་གི་ཀིར་གིཛ་མི་རིགས་ཚོས་ཨུ་ཛི་བེག་མི་རིགས་གནས་སྡོད་བྱེད་སར་མེ་བརྒྱབ་པ་སོགས་ཀྱི་ཟང་ཟིང་གནས་ཚུལ་ནང་མི་200མན་ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་། ཨུ་ཛི་བེག་མི་མང་འབུམ་ཕྲག་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད། ཀིར་གིཛ་སྟན་གཞུང་ལ་ཐོག་མར་ཟིང་འཁྲུག་ཞོད་འཇགས་བཏང་མ་ཐུབ་པའི་དཀའ་ངལ་འཕྲད་ཡོད་ན་ཡང་། དེང་སྐབས་ཟང་ཟིང་བྱུང་སའི་ས་ཁུལ་ཁག་ལ་ཚོད་འཛིན་བྱས་ནས་གནས་སྟངས་ཞི་འཇམ་དུ་འགྲོ་ཡོད་པ་མ་ཟད། ཡང་གྲོང་ཁྱེར་ཇ་ལཱལ་ཨ་བཱད་ནང་མི་རིགས་དེ་གཉིས་གཉིས་ཀའི་མི་མང་མཉམ་འཛོམས་ཀྱིས་ཞི་བདེ་བརྟན་ལྷིང་མི་རིགས་མཐུན་ལམ་ཡོང་ཆེད་ཀྱི་སྨོན་ལམ་བརྒྱབ་ཡོད་འདུག། ཨ་མི་རི་ཀའི་ལྷོ་ཕྱོགས་ཀྱི་རྒྱ་མཚོའི་ནང་བི་པི་རྡོ་སྣུམ་ལས་ཁང་གི་སྣུམ་ཤོར་ནས་རྒྱ་མཚོའི་ཁུལ་དེའི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཆེན་པོ་བྱུང་རྗེས། ཁ་སང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཚོར་བི་པི་བཟོ་ཚོང་ལས་ཁང་གི་འགན་འཛིན་ནས་ཨ་རིའི་མི་མང་ཚོར་དགོངས་སེལ་ཞུས་ཡོད་འདུག་པ་དང་། ཡང་དེའི་གོང་ལ་དབྱིན་ཇིའི་རྡོ་སྣུམ་བཟོ་ཚོང་ལས་ཁང་འདིའི་འགོ་ཁྲིད་དང་ཨ་རིའི་སྲིད་འཛིན་ཨོ་བྷ་མ་ཐུག་འཕྲད་ཀྱིས་གྲོས་མོལ་གནང་རྗེས། བི་པི་བཟོ་ཚོང་ལས་ཁང་གིས་ཨ་རིའི་སྒོར་མོ་དུང་ཕྱུར་200མན་ཙམ་ཟུར་དུ་བཞག་སྟེ། རྡོ་སྣུམ་རྒྱ་མཚོའི་ནང་ཤོར་བའི་རྐྱེན་གྱིས་འཚོ་བར་དཀའ་ངལ་འཕྲད་པའི་ཉ་པ་དང་དེ་མིན་གྱི་ཚོང་པ་ཚོར་དཔལ་འབྱོར་གྱི་གུན་གསབ་བྱེད་རྒྱུའི་མོས་མཐུན་བྱས་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྤྱན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་ང་ཚོས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་གནས་www.voatibetan.com ལ་ཐད་བྱས་གསན་རྒྱུ་དང་གཟིགས་གནང་རྒྱུ་ཡོད་རེད། དེ་དོན་དགོངས་འཇགས་ཡོད་པ་ཞུ། གཟའ་འཁོར་རྗེས་མ་མཇལ་ཆོག།